ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་དང་པོ་དེ་ད་ང་ཚོ་ཚེས་12ཀྱི་ཉིན་དེ་ལ་ད་ང་ཚོ་ཨ་རི་དང་ད་དབྱིན་ཇི་གི་དེ་རེད་ད་མཁའ་དམག་དང་ད་མཚོ་དམག་གང་ད་མཉམ་རུབ་ཀྱི་ཐོག་ནས་ད་ང་ཚོ་ཕི་ཡན་ད་ཁ་ཆེ་གི་རྒྱལ་ཁབ་དེ་ད་ཡེ་མེན་ནང་ལ་ཡོད་དེ་ད་ཁ་ཆེ་གི་དམག་མི་ཚོགས་པ་དེ་ད་ཧུ་ཐི་གི་ད་དེ་རེད་ག་ད་དམག་སྒར་ཡིན་ནའང་རེད་ཡང་ག་ད་ཁོང་ཚོ་དེ་རེད་ད་མཚོན་ཆ་བཞག་ས་དེ་རེད་ད་ག་ད་ས་ཆ་ག་ལ་གང་འཚམ་ལ་ག་ད་གཏོར་བཅོམ་དྲག་པོ་བྱས་ཡོད་དེ་རེད་ག་ད་གནས་ཚུལ་གང་ད་གལ་ཆེ་བོ་ཞིག་ག་ད་མདང་དགོང་ཅིག་དེ་རེད་བ། ཨ་ནི་ད་དེ་གི་གནས་ཚུལ་དེ་སྐོར་ལ་ད་མདང་དགོང་ངས་བརྙན་ཐུང་ཅིག་གང་ད་ཅིག་གསན་ཡིན་རེད་བ། འོ་དེ་གསན་པ་ནང་ད་གི་ཡང་དེ་རིང་དེ་ད་འགོ་ནས་ད་དེ་ཡི་དེ་ད་དེ་གནད་དོན་དེ་སྐོར་ལ་ཡང་བརྙན་ཐུང་ཅིག་གང་ད་ཅིག་གསན་ན་བསམ་སོང་། ཨོ། ཨ་ནི་ད་ང་ཚོ་འགོ་ནས་དེར་ད་བརྙན་ཐུང་བཟོ་དགོས་ཀྱི་ད་གནད་འགག་དེ་ག་པར་ཐུག་འདུག་ལབ་ན་ད་ཡང་དེ་ད་ག་རེ་ཟ། ད་མདང་དགོང་ད་ངས་ཕེ་ད་དེ་བརྙན་ཐུང་དེ་ད་བཟོ་ཚར་རེད་རྗེས་ལ་ད་ངས་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཞིག་ལ་ད་གང་ད་དྲི་བ་གི་བཟོ་འདྲ་ཡང་མིན་ན་ཁོང་ཚོ་ལ་གང་ད་དེ་བསམ་ཚུལ་བཟོ་འདྲ་ཤུགས་ཆེ་བོ་ཞེ་པོ་ཞིག་གང་ད་ཅིག་སླེབས་ཤག་རེད་བ། ཨ་ནི་ད་དེ་ག་རེ་སླེབས་ཤག་ད་དེ་ད་མདང་དགོང་ད་ངས་བརྙན་ཐུང་ནང་ལ་ད་དེ་ཨ་རི་དང་ད་དབྱིན་ཇི་གི་དེ་རེད་མཁའ་དམག་གང་ད་ཅིག་གཏོར་བཞག་ཟེར་གང་ད་ཅིག་ངས་ལབ་རེད་བ། འོ་དེ་འདྲ་སོང་ཙང་ད་ཡང་སྙིང་ག་རེ་གཏོར་རེད་ཟེར་བ། ཨ་ནི་ད་དེ་གི་གཏོར་བའི་དེ་གི་ནང་ལོགས་ད་དེ་ག་རེ་ཟ་དེ་ཧུ་ཐི་གི་དེ་རེད་ད་དམག་མི་ཚོ་ལ་གང་ད་ཤི་རྨས་ཡི་དེ་དཀའ་ངལ་དེ་རེད་ད་ཡང་སྙིང་ག་རེ་འདྲ་བོ་ཞིག་གང་ད་ཅིག་བྱུང་ཡོད་རེད་ཟེར་བ། ཨ་ནི་ད་དེ་ལས་གལ་ཆེ་དེ་ད་མདང་དགོང་ད་གཏོར་བའི་དེ་ནང་ལོགས་ད་ཧུ་ཐི་གི་དེ་རེད་ད་ང་ཚོ་དམག་སྒར་གལ་ཆེ་བོ་ཡང་མིན་ད་ཧུ་ཐི་དེ་རེད་ད་ང་ཚོ་མཚོན་ཆ་བཞག་ད་དེ་རེད་ད་གང་ད་ས་ཆ་གལ་ཆེ་བོ་ག་རེ་ག་རེ་འདྲ་བོ་ཞིག་གཏོར་རེད་ལབ་མཁན་དེ་ག་ད་དྲི་བ་བཟོ་འདྲ་ཡང་མིན་དེ་རེད་ད་ཕེ་མཆན་གི་བཟོ་འདྲ་གང་ད་མང་པོ་ཞེ་པོ་ཞིག་གང་ད་ཅིག་བྲིས་ཤག་རེད་བ། འོ་དེ་འདྲ་སོང་ད་དེ་གི་གང་ད་དྲི་བ་དེ་ལ་ད་དེ་རིང་ངས་གསལ་བཤད་ཀྱི་བཟོ་འདྲ་ཡང་མིན་དེ་ལན་འདྲ་བོ་ཞིག་གང་ད་ཐུང་ཐུང་ཞིག་ད་དེ་རིང་གི་དེ་ད་བརྙན་ཐུང་ནང་ལ་གང་ད་ཅིག་བརྒྱབ་ན་བསམ་སོང་། ཨོ། ཨ་ནི་ད་དེ་ཡིན་གཅིག་ད་མདང་དགོང་ད་ངའི་བརྙན་ཐུང་དེ་ད་དང་པོ་ད་དེ་ཚོ་སྐོར་ལ་ངས་ག་རེ་བྱས་ནས་སྐད་ཆ་བཤད་ཡ་མ་ཟེར་ན་དེ་ད་དེ་མདང་དགོང་ད་ངའི་བརྙན་ཐུང་ད་ཧོབ་དེ་གང་ད་གནས་ཚུལ་དེང་སང་ལམ་སང་ཞིག་གང་ད་ཟེར་བ། འོ་དེ་སྐབས་སུ་ལམ་སང་དེ་འདྲ་གི་ད་གནས་ཚུལ་དྲ་རྒྱ་བོ་བཏང་ཐུབ་དེ་དཔེ་ཁག་པོ་ཆགས་ཀྱི་རེད་བ། ཨ་ནི་ད་དེ་འདྲའི་གནས་ཚུལ་དྲ་རྒྱ་བོ་དེ་ང་ཙམ་མ་ཡིན་པ་ད་ང་དེ་སྐབས་སུ་ད་རྒྱལ་སྤྱི་གི་གསར་ཁང་གལ་ཆེ་ན་དེ་ཚོ་བཏང་ཐུབ་དཔེ་ཁག་པོ་ཆགས། ད་དེ་ག་རེ་ཟེར་ན་གང་ད་དེ་གནས་ཚུལ་དེ་གང་ད་ཕར་བྱུང་ཚར་ཅིག་ལམ་སང་ལྟ་ཡིན་སྐབས་སུ་ལམ་སང་ཕའི་ནང་ལ་ག་རེ་བྱུང་ཤག་མི་ག་རེ་གྲོངས་ཤག་ཨ་ནི་ས་གནས་ས་ཐོག་ནང་ལ་ད་གང་ག་རེ་བྱུང་སུ་ཡིན་ན་དེ་ལྟ་ཐུབ་མ་རེད་བ། འོ་དེ་འདྲའི་སྐབས་སུ་ལམ་སང་ཚང་མ་བཏང་དེ་ཁོ་ཁག་པོ་ཆགས་སོང་། ཨ་ནི་དེའི་སྐབས་སུ་ཡང་མཚམས་མཚམས་ག་རེ་ཟ་དེ་ཕེ་ད་ང་ཚོ་དེ་འདྲའི་གནས་ཚུལ་ལྟ་མཁན་ཡིན་ན་ཡང་དེ་ང་ཚོ་ངས་ད་ག་ད་བརྙན་ཐུང་ལ་ལྟ་མཁན་དུ་ཡང་མཚམས་མཚམས་བསམ་བློ་དེ་ར་ཕལ་ཆེར་བཏང་དགོས་ཟེར་བ། འོ་དེ་མ་གཏོགས་པ་དེ་ལམ་སང་སེམས་ན་ག་རེ་བྱེད་ལམ་སང་མཆན་བྲིས། ཨ་ནི་མཆན་བྲིས་ན་ཕེ་དེ་ཀྱག་ཀྱག་བཟོ་ར་བྲིས་ཚར་ན་དེ་ཆོས་སུ་གལ་ཡ་མ་ཟེར་བ། ད་ཡང་དེ་ཕེ་དེ་རྐང་བཙུགས་བྱས་ཡང་རྙོག་དྲ་བྱེད་མཁན་རེད་བ། ད་ཡང་རྐང་བཙུགས་ནས་ད་མ་དགའ་བ་དང་བྲིས་མཁན་ནི་ད་ཁོ་གལ་ཡ་མ་ད་ཁོ་རང་ལ་དམིགས་ཡུལ་ཞིག་དང་ཁོ་རང་ད་ཆ་ཤས་རེད་བ། འོ་དེ་ཚོ་ག་ལ་ངས་ཡང་གལ་ཟེར་གལ་ལབ་པ་མེད་རེད་བ། ད་ཡིན་ན་ངའི་གནས་ཚུལ་ཡང་ངའི་བརྙན་ཐུང་ལ་ལྟ་ཡ་དགའ་བོ་ཡོད་རྒྱུ། ཨ་ནི་ཡང་དྲི་བ་དྲིས་བསྡད་པ་ཡིན་ན་ཡང་དེ་ཚོ་ག་ལ་དེ་ཡིས་ད་བསམ་བློ་འདྲ་ཞིག་བཏང་ན་ད་ཡག་པོ་ཡོད་ཟེར་བ། ཡང་དེ་ཡང་དེ་གི་ལབ་ཡ་ཤུལ་ལ་ངས་ཕེ་དེ་མཆན་བྲིས་ན་འགྲིག་གི་མ་རེད་ཟེར་ངས་རྩ་བ་ཉིད་ནས་ལབ་ཀྱི་མེད་རེད་བ། ཨ་ནི་ད་མཆན་བྲིས་ན་ད་ང་ལ་ཕན་ཐོགས་ང་ལ་ཡག་པོ་འདུག་རེད་བ། ཨ་ནི་ད་དེ་མཆན་དེ་ཡང་འདི་ད་ང་ཚོ་དྲང་པོ་བཤད་ན་འདི་སློབ་སྦྱོང་ཡིན་རྒྱུ་མཆན་རོ་བྲིས་དང་ད་འདི་ཟེར་དྲི་བ་ཞིག་དྲི་དགོས་ཡོད་ན་ད་ཕེ་དེ་བསམ་བློ་བཏང་ཅིག་དྲི་བ་དྲིས་ཡ་རེད་བ། ད་ཕེ་དེ་ག་དུས་ན་ད་ང་ཚོ་དེ་ངོ་དེབ་ནང་ལ་རྩིས་རྒྱག་དོ་དེ་རྒྱག་བྲིས་བྲིས་ད་ཆོ་མི་རྒྱུ་ད་འདུག་བ། ད་དེ་ངས་སྐད་ཆ་དྲང་པོ་བཤད་ན་ད་ང་ཚོ་དེ་ད་རྒྱལ་སྤྱིའི་གི་གསར་ཁང་ཚོ་ན་ད་ཕེ་ཁ་སང་ང་ཚོ་ད་གནས་ཚུལ་བཀྲམ་པའི་སྐབས་སུ་འོག་ལ་མི་ད་རྒྱལ་སྤྱིའི་གི་མི་མང་མཆན་བྲིས་སོང་ད་ན། ཐེབས་ཐེབས་བྲིས་མཁན་ཁག་པོ་ཞེ་པོ་རེད། ད་ཁ་ཤས་ད་ཐེབས་ཐེབས་བྲིས་ཡས་དེ་མང་ཆེ་བ་ཞིག་ཕེ་དེ་གནས་ཚུལ་ད་ག་གནད་དོན་ད་ག་རང་ལ་ཕེ་དེ་འདིར་བྱས་ནས་ཁོང་ཚོ་དྲི་བ་དྲིས་ཡས་ར། དྲི་བ་ཚོ་ལ་ད་བསམ་བློ་བཏང་ཡ་ད་དེ་ལན་རྒྱག་དེ་ཡོད་རེད་བ། འོ་དེ་མ་གཏོགས་ཐེབས་ཐེབས་ཀྱི་བཟོ་འདྲ་ཨ་ནི་ཕེ་དེ་སྤུ་གུ་བཟོ་འདྲ་བྱས་ད་ན་སློབ་སྦྱོང་མེད་རྒྱུ་བཟོ་འདྲ་ཞིག་འདུག་བ། ད་དེ་འདྲ་ལ་ད་ཕོག་གི་རེད་བ། ཕོག་གི་རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་ཡང་མཚམས་མཚམས་ཕེ་དྲི་བ་ག་རེ་ཡོད་རེད། ཨ་ནི་ཡང་སོ་སོ་ལ་བསམ་ཚུལ་དང་སོ་སོ་ལ་དོགས་པ་ག་རེ་ཡིན་ན་དེ་བྲིས་སྟངས་དེ་ཡག་པོ་རེད། ད་དེ་ད་ཁ་ལོ་ད་སློབ་སྦྱོང་ཡོད་རྒྱུ་འདྲ་བོ་ཞིག་ཇི་ལྟར་ཡང་དེ་ཤུལ་ལ་ང་ཕེ་དེ་ཞེ་པོ་ཡོད་ལབ་ཀྱི་མེད། ཡིན་ན་ད་ཕར་ཚུར་འགྲོ་སྟངས་འདྲ་བོ་ཞིག་ཡོད་རེད། ད་ཁོ་ང་ཚོ་མི་ལ་ཉེ་ད་ཁོ་ཕར་ཚུར་འབྲེལ་བ་བཞག་སྟངས་ཞིག་ཡོད་རེད་བ། འོ་དེ་འདྲའི་གང་ཅམ་མཚམས་མཚམས་བྲིས་འདུག་ན་ཡག་པོ་འདྲ་བོ་ཞིག་འདུག་བསམ་འདུག་ར། ད་ཡིན་ན་ཡང་དེ་འདྲ་ཀྱག་ཀྱག་བྱེད་མཁན་ཡིན་ན་ད་ང་གལ་དགོས་ལབ་ཡ་མ་རེད། འདི་བྲིས་རྐྱང་བྱས་ཤོག་ད་འདི་ལ་ཁྱད་པར་ཟེར་གལ་མི་འདུག་རོ། ཨོ། དེ་བྱས་ད་དེ་མི་དེ་ད་ག་རེ་ཟ་དེ་ད་མདང་དགོང་ཕེ་ད་ང་ཚོ་ཨ་རི་དང་ད་དབྱིན་ཇི་དེ་རེད། ད་གང་ད་ཕེ་མཁའ་དམག་དང་ད་ང་ཚོ་མཚོ་དམག་གང་ད་བསྡོམས་པའི་ཐོག་ནས་གང་ད་ཕེ་གཏོར་སྐྱོན་གང་ད་ཤུགས་ཆེ་བོ་ར་ཞིག་གང་ད་ཅིག་བཏང་རེད་བ། འོ་དེ་གི་གཏོར་སྐྱོན་བཏང་ན་དང་པོ་ཁོང་ཚོ་གང་ད་ཕེ་ད་ཐོག་མའི་འཆར་གཞི་ནང་ལ་ད་གང་ད་ཕེ་ལྡིར་ས་རེད་གོ། ད་གང་ད་དམག་སྒར་དེ་ལ་གཏོར་གི་ཡིན། ཡང་མ་དེ་རེད་མཚོན་ཆ་བཞག་ས་ས་ཁུལ་དེ་ལ་གཏོར་གི་ཡིན་ན་ཁོང་ཚོ་ལྡིར་ས་རེད་བ། འོ་དེའི་ནང་ལ་ཕལ་ཆེར་ད་ད་ག་ད་དམག་སྒར་འགྲོ་དེ་རེད་མཚོན་ཆ་བཞག་ས་ས་ཆ་བསྡོམས་ཕལ་ཆེར་ས་ཆ་60ཙམ་གང་ད་གཏོར་ཡོད་ས་རེད་བ། ཨ་ནི་ད་ག་ད་དེ་ས་ཆ་དྲུག་ག་ད་དེ་དམག་སྒར་དང་ཨ་ནི་དེ་ཡན་དུ་གང་ད་མཚོན་ཆ་བཞག་ས་དེ་རེད་ད་ས་ཁུལ་ཡོད་རེད་བ། ཨ་ནི་དེ་འདྲ་60ཨ་ནི་དེ་60དང་ད་ང་ཚོ་ཕལ་ཆེར་ད་ང་ཚོ་གྲོང་ཁྱེར་གྱི་བཟོ་འདྲ་ཡང་མ་དེ་རེད་ང་ཚོ་ད་ས་ཁུལ་ག་ད་འདྲ་མ་འདྲ་ཕལ་ཆེར་60ནང་ལ་ཡོད་རྒྱུ་ཅིག་ན་ག་ད་ཁོང་ཚོ་ག་ད་དེ་16རེད་བ། ཨ་ནི་16ནང་ལ་ཡོད་རྒྱུ་ཅིག་ན་ག་ད་ཁོང་ཚོ་ད་དང་པོ་གཏོར་སྐྱོན་ཅིག་བཏང་ཕྱིར་བ། ད་འདི་གི་གཏོར་སྐྱོན་ནང་ལ་དཔེར་ན་ད་ང་ཚོ་ཡེ་མེན་གྱི་དེ་ད་རྒྱལ་ས་གི་ནང་ལ་གཏོར་སྐྱོན་ཅིག་བཏང་ཕྱིར། དེ་ཙམ་མ་ཡིན་པ་ད་ཡེ་མེན་གྱི་དེ་ད་ང་ཚོ་གྲོང་ཁྱེར་ཆེ་ཁག་ཁ་ཤས་ནང་ད་དེ་གཏོར་སྐྱོན་འདྲ་བོ་ཅིག་བཏང་ཕྱིར་བ། འོ་དེ་ཚོ་ལ་བཏང་སྐབས་སུ་ད་དང་པོ་གང་ད་ཕེ་ད་ག་རེ་ཟ་དེ་ད་ཨ་རི་དང་ད་དབྱིན་ཇི་གཉིས་གང་ད་གཏོར་སྐྱོན་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ད་ཅིག་བཏང་ཕྱིར་བ། ད་དེ་གི་གཏོར་སྐྱོན་ནང་ལ་དཔེར་ན་ད་དེ་ག་རེ་ཟ་ད་ཨ་རི་དང་ད་དབྱིན་ཇི་བསྡོམས་པའི་ད་ང་ཚོ་ད་དབྱིན་ཇི་སྐད་ནས་བཤད་ན་ང་ཚོ་གའི་ཌེཌ་བམ་ལབ་ཡོད་དོ། གའི་ཌེཌ་བམ་ལབ་ཡོད་སྐབས་སུ་ད་ང་ཚོ་དཔེ་དེ་བེམ་ད་ག་རང་ལ་དཔེ་དེ་ལྡིར་བྱས་ཁེ་ཉེ་དེ་རིགས་བམ་ཡོད་རེད་བ། འོ་དེ་འདྲ་དཔེ་དེ་100ལས་བརྒལ་བ་དེ་གང་ལྟར་བེད་སྤྱོད་བྱས་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ད་དཔེ་དེ་100ལས་བརྒལ་བ་བེད་སྤྱོད་བྱས་ལས་སྐབས་སུ་ད་ཞེ་པོ་གཏོར་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ཕའི་ནང་ལ་གང་ལྟར་ གཏོར་བཅོམ་ག་ལ་གང་འཚམ་བཏང་ཡོད་དེ་ག་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་བཏང་ཚར་རྗེས་ལ་ཡང་ཕེ་ད་ཧུ་ཐི་ཁོ་རང་ཚོ་ད་ཕེ་ད་ཁོ་ཚོ་ཡི་ད་གང་ག་ལ་ད་ཕེ་ད་ང་ཚོ་ཤི་རྨས་དང་དེ་རིགས་གང་ལྟར་ད་ཅིག་གནས་ཚུལ་གང་ལྟར་འགྲེལ་བཤད་བྱས་རེད་བ། འོ་དེ་ག་ལ་ཁོང་ཚོ་ད་ཞེ་པོ་ད་ཕེ་དེ་དཀའ་ངལ་ཛ་དྲག་པོ་ད་བྱུང་དེ་རིགས་གང་ལྟར་ད་ཕེ་འགྲེལ་བཤད་ཅིག་གས་རྒྱག་གི་མི་འདུག་ར། ཨ་ནི་དེ་ལས་ལྡོག་སྟེ་ཕེ་ཁོ་ཚོ་ལ་ཡ་བྱས་ན་ཕལ་ཆེར་ད་ལྟ་ཧུ་ཐི་གི་དམག་མི་ལྔ་ཙམ་གྲོངས། ཨ་ནི་ཕེ་དེ་དྲུག་ཙམ་ལ་རྨས་སྐྱོན་ཕོག་ཡ་མ་གཏོགས་དེ་ལས་བརྒལ་བའི་ཞེ་པོ་དེར་གཏོར་ཡོད་དང་ཞེ་པོ་དེར་བྱས་ཡོད་དེ་རིགས་གང་ལྟར་ཕེ་ཁོ་ཚོ་ད་གསལ་བསྒྲགས་དེར་གས་ད་ལྟ་གས་ཅིག་བྱེད་ཀྱི་མི་འདུག་ར། ཨ་ནི་དེ་འདྲ་ཕལ་ཆེར་ཁོ་ཚོས་ད་བྱེད་ཀྱི་མ་རེད་བསམ་ར། ད་ཡིན་ན་གང་ལྟར་ག་རེ་ཡིན་མ་ཟེར་ད་མདང་དགོང་ད་ཕེ་ཨ་རི་དང་ད་དབྱིན་ཇི་གཉིས་བར་གྱི་ཕེ་གཏོར་སྟངས་དང་ཨ་ནི་གཏོར་བའི་སྐབས་སུ་གང་ལྟར་ཁོང་ཚོས་ཕེ་ད་ས་ཆ་འདིར་ས་དམག་སྒར་འདིར་ས་ལྟ་བ་ན་ག་ལ་གང་ལྟར་གཏོར་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་ཡིན་ན་ད་ལྟ་ཧུ་ཐི་གི་ད་ཞེ་པོ་གང་ལྟར་ད་ཕེ་དཀའ་ངལ་ཞེ་པོ་འཕྲད་ཡོད་དེ་རིགས་གང་ལྟར་ཕེ་ཁས་ལེན་གས་བྱེད་ཀྱི་མི་འདུག་ར། ཨ་ནི་དེ་ལས་ལྡོག་སྟེ་ཕེ་དེ་ག་རེ་ཟེར་དེ་དབྱིན་ཇི་དང་གང་ལྟར་ཨ་རི་ལ་ཕར་ཕེ་དེ་ཁས་ལེན་ཕེ་དེ་ད་གང་ལྟར་བསམ་ཡུལ་ལས་འདས་པ་ཞིག་གང་ལྟར་གློག་རྐྱེན་དེ་རིགས་གང་ལྟར་ཕེ་ཁོང་ཚོ་ད་གསར་འགོད་གསལ་བསྒྲགས་ཞེ་པོ་ཞིག་གང་ལྟར་བྱེད་འདུག་ར། ཨ་ནི་ད་དེ་ཁས་ལེན་དེ་ཡང་ཕེ་དེ་ད་ཕེ་དེ་ག་ད་ཁས་ལེན་མ་ལོག་ཐོག་ནས་ད་དེ་གནས་ཚུལ་དེ་ག་ད་ད་ག་སེ་ཕེ་དེ་རྩ་བ་ཉིད་ནས་བཞག་གི་མ་རེད་དེ་རིགས་ག་ད་ཕེ་ཁོང་ཚོ་ད་གསལ་བསྒྲགས་བྱེད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཕལ་ཆེར་ཅིག་ཟེར་ན་སང་ཉིན་གནངས་ཚེ་ཡང་དེ་དཀའ་ངལ་ཤུགས་ཆེ་བོ་འཕྲད་དེ་རེད། ད་ཉེན་ཁ་ཅིག་སླེབས་རོགས། ད་ཅི་ད་སང་ཉིན་གནངས་ཉིན་ཙམ་མ་ཡིན་པ་ད་མདང་དགོང་དེ་རིང་ནང་ལ་ཕལ་ཆེར་ཧུ་ཐི་གི་ནས་དེ་རེད་ཕར་ཕེ་གཏོར་རེ་ཐབས་ཤེས་ཕལ་ཆེར་གཏོར་རེ་ཟེར་བ་ཡིན་ན་ཕ་ད་དེ་མཚོན་ཆ་དེར་གཡུག་ཡ་གཡུག་ཟེར་བ། ད་ཡིན་ན་དེ་གཡུག་བ་ནང་ད་གི་ཞེ་པོ་དེ་རེད། ད་ཡང་ཕེ་དཀའ་ངལ་དེ་རེད་དེ་གལ་ཅིག་འཕྲད་སེམས་རོ། ཨ་ནི་ད་དེ་གི་མཉམ་དུ་ད་རུང་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ད་ད་འདི་ད་མདང་དགོང་ད་ང་ཚོ་ཨ་རི་དང་ད་དབྱིན་ཇི་གི་ཁ་ད་གཏོར་རོ། ཨ་ནི་དེ་གཏོར་ཚར་རྗེས་ད་དེ་རིང་ཐོག་ཡང་སྒོ་ནས་ད་ཨ་རི་དུ་ཡང་ད་ཡེ་མེན་ལ་ཁ་ད་གཏོར་བའི་དེ་རིགས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་རོ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་ཨ་རི་དང་ད་དབྱིན་ཇི་གཉིས་ངོས་ནས་ད་གང་ལྟར་ཕེ་ཡེ་མེན་གྱི་ནང་ལ་ཡོད་ད་ཧུ་ཐི་གི་ད་དམག་སྒར་དང་དེ་རིགས་མཚོན་ཆ་ཞིག་ལ་གཏོར་བ་ཞིག་རོ། འོ་དེ་ཡང་ད་ལམ་སང་ཕེ་མདང་དགོང་གཏོར་ཚར་རྗེས་ལ་མཚམས་བཞག་ཡོད་དེ་རིགས་ཕེ་གནས་སྟངས་གང་ཡང་མི་འདུག་རོ། ཨ་ནི་དེ་ལས་ལྡོག་སྟེ་ད་རུང་ག་ད་མུ་མཐུད་གཏོར་བའི་དེ་རིགས་འཆར་གཞི་དང་ཕེ་དེ་ཕེ་གྲ་སྒྲིག་བྱས་ཡོད་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེ་ཡིན་དེ་མདང་དགོང་ཕེ་ད་ང་ཚོ་ཧུ་ཐི་ལ་གང་ལྟར་ད་དེ་ཧུ་ཐི་གི་དམག་སྒར་དང་མཚོན་ཆ་ཞིག་མང་པོ་ཞེ་པོ་ཞིག་ལ་གཏོར་བ། ཨ་ནི་དེ་གཏོར་ཚར་རྗེས་ལ་ད་ང་ཚོ་དེ་ཨ་རི་དང་ད་དབྱིན་ཇི་གཉིས་ཆ་གང་ལྟར་ད་དེ་གཏོར་བའི་དེ་གང་ལྟར་ད་འགྲེལ་བཤད་ཅིག་གང་ལྟར་རྒྱག་གི་དགོས་རེད་བ། ཨ་ནི་ད་དེ་འགྲེལ་བཤད་དེ་ག་རེ་རྒྱག་ཙང་ད་གང་ལྟར་ཁོ་གཉིས་ཆ་ཕེ་དེ་ད་འུ་གྲོགས་ཀྱི་གང་ལྟར་ཐུག་པའི་ཐོག་ནས་ད་གང་ལྟར་གཏོར་ཡིན་རོ། ཡང་མ་ན་གང་ལྟར་ད་ཕེ་དེ་གདམ་ག་མེད་པའི་ཐོག་ནས་ད་གང་ལྟར་དེ་གང་ལྟར་ད་ཕེ་གཏོར་སྐྱོན་དེ་གང་ལྟར་བཏང་ཡིན་ཟེར་གང་ལྟར་ཕེ་ཁོ་ཚོ་ད་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་རོ། ཨ་ནི་ད་དེ་གདམ་ག་མེད་པ་ན་དོ་ཤེས་གང་ལྟར་ད་དེ་ཨ་རི་དང་ད་དབྱིན་ཇི་གཉིས་ཆ་གི་ནས་གང་ལྟར་ད་དེ་ཧུ་ཐི་གི་དམག་མི་ཚོགས་པ་དེ་ལ་གང་ལྟར་ད་ཉེན་བརྡ་དེ་ཕེ་དེ་ཁ་སང་ཉི་མ་ནས་གང་ལྟར་ཅིག་བཏང་ཡིན་ཟེར་བ། ཨ་ནི་ད་ཁ་སང་ཉི་མ་ཙམ་མ་ཡིན་པ་དེ་ཉེན་བརྡ་ཕེ་དེ་ཐེངས་མ་མང་པོ་ཅིག་གང་ལྟར་བཏང་ཡིན་ཟེར་བ། ཨ་ནི་ད་ཐེངས་མ་མང་པོ་བཏང་བ་ན་གང་ལྟར་ད་དེ་ཁོ་ཚོ་དེ་ལ་ཉེན་བརྡ་དེ་ལ་ཅིག་བརྩི་གི་ཡོད་པའི་བཟོ་འདྲ་ཡང་དེ་ལ་ཉེན་བརྡ་དེ་ལ་རྩ་བ་ཉིད་ནས་གང་ལྟར་ད་ཉན་གི་མི་འདུག་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཕེ་དེ་ད་མཚོ་དམར་པོ་བརྒྱུད་ནས་འགྲོ་མཁན་དེ་རིགས་ད་རྒྱལ་སྤྱི་གི་གྲུ་གཟིངས་ལ་གཏོར་སྐྱོན་བཏང་ལ་ཡང་མ་དེ་ལ་གང་ལྟར་དཀའ་ངལ་འཕྲད་དེ་ཕེ་དེ་མང་རུ་མང་རུ་ཨ་ནི་ཞེད་སྣང་ཚ་རུ་ཚ་རུ་གང་ལྟར་ད་བཏང་གི་འདུག་ཟེར་བ། འོ་དེ་འདྲའི་གནས་སྟངས་ཅིག་ལ་ཤེས་བྱ་ད་མདང་དགོང་དེ་གང་ལྟར་ཕེ་དེ་མ་བྱེད་རང་བྱེད་ཀྱི་ཐོག་ནས་གང་ལྟར་ད་བྱས་གང་ལྟར་ད་ཁ་ལོ་ད་ཕེ་བྱས་པ་ཡིན་ལ་དེ་རིགས་གང་ལྟར་ཕེ་ཁོང་ཚོ་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱག་འདུག་བ། ཨ་ནི་དེ་རྒྱག་པ་ཙམ་མ་ཟད་ད་ད་རུང་ཡང་ཕེ་དེ་ཧུ་ཐི་གི་ན་ཅིག་དེ་མདང་དགོང་གི་དཀའ་ངལ་དེ་ལ་ཕེ་དེ་ད་ཕེ་དེ་དཀའ་ངལ་དེ་ཁ་ལོ་ཁོང་ཚོ་དེ་རིགས་ཕེ་དེ་སློབ་ཚན་སོགས་ཅིག་མ་ལེན་ཐོག་ནས་ད་རུང་ཡང་མུ་མཐུད་གཏོར་སྐྱོན་དང་ད་མུ་མཐུད་ཆོག་ན་ཨ་ནི་ད་ཨ་རི་དང་ད་དབྱིན་ཇི་ད་རུང་ཡང་གང་ལྟར་ད་ཕེ་གཏོར་གི་ཡིན་ཟེར་གང་ལྟར་ཕེ་ཁོང་ཚོས་ད་སྡིགས་ར་སོགས་ཉེན་བརྡ་སོགས་ཡང་སྒོ་ནས་གང་ལྟར་བཏང་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ང་ཚོ་མཚོ་དམར་པོ་གི་གནས་སྟངས་དེ་ག་ལ་གང་འཚམ་ད་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་འདི་ཛ་དྲག་པོ་ག་རེ་ཆགས་ས་ད་དེ་ག་རེ་ང་ཚོ་ཧུ་ཐི་ཧི་ནས་དེ་རེད་ད་གང་ལྟར་འདི་ཟེར་ད་མདང་དགོང་ད་ལྟ་ཨ་རི་དང་ད་དབྱིན་ཇི་གི་དེ་རེད་གཏོར་བའི་དེ་ལ་གཞིགས་བྱས་ནས་ཁོང་ཚོ་གི་མཚམས་བཞག་ལ་འདི་ཏིག་ཁག་པོ་ཆགས་ཡོད། ད་འདི་ཁག་པོ་ག་རེ་ཆགས་ས་ད་མདང་དགོང་ད་ཨ་རི་དང་ད་དབྱིན་ཇི་གཉིས་ཀྱི་ད་སྤྱིར་བཏང་ཕེ་ག་ལ་གང་འཚམ་གཏོར་ལ་ག་ལ་གང་འཚམ་དཀའ་ངལ་གང་ལྟར་ཅིག་འཕྲད་རེད་བ། འོ་དེ་དཀའ་ངལ་དེ་ཡང་ད་ཧུ་ཐི་ལ་ཕེ་དེ་ད་སྤྱིར་བཏང་ཁོང་ཚོ་ལ་ཕེ་དེ་གཏོར་སྐྱོན་ཤུགས་ཆེ་བོ་ཐེབས་ཡང་མིན་ན་ཁོང་ཚོ་ལ་ག་ལ་གང་འཚམ་དཀའ་ངལ་འཕྲད་རེད། དེ་ནས་འདི་དཀའ་ངལ་དེ་ཕེ་དེ་ཞེ་བོ་དེ་རེད་ཁོང་ཚོ་ལ་ཕེ་དེ་ཕེ་ད་ཤུགས་རྐྱེན་ཞེ་བོ་ཐེབས་ཡང་མིན་ན་ཁོང་ཚོ་ལ་ཞེ་བོ་ཅིག་དེ་རེད་ཕེ་དེ་ཁང་བཟང་ཕེ་དེ་ཚད་ལས་བརྒལ་དཀའ་ངལ་དེར་གལ་ཅིག་སྤྲད་ཐུབ་ཀྱི་ཡོད་མ་རེད་བ། དེ་ག་རེ་བྱས་ནས་སྤྲད་ཐུབ་ཀྱི་ཡོད་མ་རེད་ཟེར་ན་ད་ང་ཚོ་ཧུ་ཐི་དགྲ་བོ་ལ་ཉེ་གི་དམག་མི་ཚོགས་པ་དེ་དགྲ་བོ་དེ་ལ་ཆ་བཞག་ན་དེ་དགྲ་བོའི་དཀའ་ངལ་མང་པོ་ཞིག་ཁོང་ཚོ་ཕེ་དེ་ད་དེ་དགྲ་བོའི་དཀའ་ངལ་མང་པོ་བརྒྱུད་ནས་ཁོང་ཚོ་སླེབས་རེད་བ། དེ་ག་རེ་ཟེར་ན་ད་དེ། སྔོན་མ་ད་ང་ཚོ་2014་ནས་འགོ་བཙུགས་བྱས་ད་ལྟ་ཧུ་ཐི་དང་ད་ལྟ་ཧུ་ཐི་གི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་སའུ་ཏི་ཨ་རེ་བྷི་ཡ་གཉིས་བར་ལ་དམག་ཤུགས་ཆེ་བོ་བརྒྱབ་ལེ་རེད་བ། འོ་དེ་སྐབས་སུ་ད་ལྟ་སའུ་ཏི་གི་ངོས་ནས་ད་སའུ་ཏི་ཙམ་མ་ཡིན་པ་སའུ་ཏི་གི་དེར་ད་ང་ཚོ་དེ་ཡ་རོ་ཁ་ས་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ང་ཚོ་ཡུ་ནའི་ཊེཌ་ཨེ་མི་རེ་ཊི་ད་ལྟ་ཨ་ར་བི་ལ་དུ་བེ་ཡོད་བ། འོ་ཁོ་ཚོ་ཕེ་དེ་ཧུ་ཐི་ལ་ག་ཚོད་གཏོར་སྐྱོན་དང་ད་མདང་དགོང་ད་ལྟ་དབྱིན་ཇི་དང་ཨ་རི་གི་གཏོར་ར་ནང་ད་གི་ཕེ་དེ་ཚད་ལས་བརྒལ་བ་གཏོར་ར་ད་2014་ནས་ཕེ་དེ་འགོ་བཙུགས་བྱས་ད་ཕེ་དེ་ཕལ་ཆེར། གནམ་གྲུ་བརྒྱུད་ནས་གཏོར་ཡ་ད་ཕེ་དེ་སྟོང་ཕྲག་མང་པོ་ད་གཏོར་ཚར་བ། ཨ་ནི་དེ་འདྲ་གཏོར་བ་ད་རུང་ཕར་ད་ཕེ་ཡ་ད་ཡེ་མེན་ནང་ལ་གི་ད་ཧུ་ཐི་གི་ད་གང་ད་སྟོབས་ཤུགས་དང་ཁོ་ཚོ་ནུས་པ་དེ་ཞེ་དྲག་ཞིག་ཉམས་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཁོ་ཚོ་ད་རུང་ཡང་ཕེ་དེ་ཞེད་སྣང་ཚ་རུ་ཚ་རུ་འགྲོ་ཡ་འདྲ་ཞིག་གང་ད་ཆགས་དེ་རེད་བ། འོ་དེ་འདྲ་གནད་འགག་ཞིག་ད་མདང་དགོང་ཅིག་དང་ཕེ་ཡ་ད་ཨ་རི་དང་ད་དབྱིན་ཇི་གི་ད་ག་ལ་གང་འཚམ་ཕེ་དེ་ཞེད་སྣང་ཚ་བོ་ཞིག་གཏོར་ཡོད་པའི་བཟོ་ཡང་ག་ལ་གང་འཚམ་ཕེ་དཀའ་ངལ་འཕྲད་ཡ་རེད། དེ་ན་དེ་གི་ད་རུང་ཡང་ཕེ་དེ་ཧུ་ཐི་ལ་ཞེ་པོ་ཤུགས་རྐྱེན་རེད་ཡང་མེད་ན་ཁོ་ཚོ་ཏིས་གང་ད་དཀའ་ཡ་དེ་ཁག་པོ་ཆགས་ཡོད་རེད་བ། འོ་དེ་འདྲ་གནད་འགག་ཞིག་ད་ཧུ་ཐི་གི་ནས་འགོ་ནས་གང་ད་ད་མཚོ་དམར་པོ་ནང་གང་ད་དཀའ་ངལ་འཕྲད་ཡ་དེ། ཉེན་ཁ་ཡོད་རེད་བ། འོ་དེ་ད་ཁོ་ཚོ་དཀའ་ངལ་མགོ་འདྲེན་ན་ཨ་ནི་མགོ་ནས་ད་དེ་ཁ་ས་ཨ་རི་དང་ད་དབྱིན་ཇི་གཏོར་གི་ལ་རེད་བ། འོ་དེ་འདྲའི་སྐབས་སུ་ད་མཐའ་མ་དེ་ལ་གང་ལྟར་ད་དང་པོ་ད་ཁོ་གནས་ཚུལ་ཆུང་ཆུང་ནས་འགོ་བཙུགས་རེད། ད་ནི་དེ་ཞེད་སྣང་ཚ་རུ་ཚ་འགྲོ་ན་ནི་དཔེ་དེ་ད་ང་ཚོ་དབྱིན་ཇི་སྐད་ནང་སོང་full scale war ཤོར་ཡ་ཉེན་ཁ་ཡོད་རེད། ད་དཔེ་དེ་དམག་ཆོས་སྐོར་ཤོར་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་གང་ལྟར་ཕེ་ད་མཚོ་དམར་པོ་གནས་སྟངས་ད་ག་ལ་གང་འཚམ་ད་ཛ་དྲག་པོ་རོ་ཅིག་གང་ལྟར་ཅིག་ཆགས་ད་ཤེར་འོ། ཨ་ནི་ད་དེ་མཉམ་དུ་ད་དང་པོ་ད་ང་ཚོ་དེ་ཨ་རི་དང་ད་དབྱིན་ཇི་གི་གཏོར་སྐྱོན་བཏང་ཚར་རྗེས་ལ་ད་གང་ལྟར་ཧུ་ཐི་ཁི་ན་ད་ཚུར་ད་ཨ་རི་དང་དབྱིན་ཇི་ཡིན་ནའང་རེད་ཡམ་ད་ང་ཚོ་ཨ་རི་དང་ད་དབྱིན་ཇི་གི་དེར་མཐུན་ཕྱོགས་རྒྱལ་ཁབ་ཁ་ཤས་དང་ད་ང་ཚོ་ཁ་ཆེ་ལུང་པ་ནང་ཡོད་རེད། ད་དཔེར་ན་ང་ཚོ་སའུ་ཏི་ཨ་རེ་བྷི་ཡ་འདྲ་བོ་དེ་རེད། ཨ་ནི་ད་དུ་བེ་འདྲ་བོ་ད་ཁོ་ཚོ་དེ་གང་ལྟར་ཁོ་ཚོ་གི་མཐུན་ཕྱོགས་སུ་རེད་ཡམ་ཁོ་ཚོ་ལ་དེ་ད་གང་ལྟར་ད་མངོན་གསལ་དོད་པོ་ད་རོགས་པ་བྱེད་ཡ་མ་རེད། དེ་ན་ད་ང་ཚོ་རྒྱབ་ལོགས་ལ་བསྡད་ནས་གང་ལྟར་ད་རོགས་པ་ཞིག་གང་ལྟར་ཅིག་བྱེད་ཀྱི་ཡོད་རེད་བ། འོ་དེ་རིགས་ཀྱི་གནས་སྟངས་ཅིག་ཁྲིད་ད་དང་པོ་ད་ཧུ་ཐི་གིས་གང་ཚོད་སྡིགས་ར་སྤྲད་ཀྱི་འདུག་ད་ཨ་རི་དང་དབྱིན་ཇི་ཙམ་མ་ཡིན་པ་ད་ང་ཚོ་གི་ས་ཁུལ་ད་ག་རང་ལ་ཡོད་རྒྱུ་གང་ལྟར་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་དེ་ཚོ་གང་ལྟར་ཕར་བཙོ་མ་བདེ་བ་ཡིན་ན་ཏག་ཏག་བཟོ་ཡིན་ཟེར་ལབ་ཀྱི་འདུག་ཨ་ནི་ཏག་ཏག་བཟོ་སྟངས་དེ་ད་ཁོང་ཚོ་དེ་རེད། སྣུམ་བཟོ་ས་གི་ཀམ་པ་ནི་སྣུམ་སྟེར་ས་གི་ས་ཁུལ་དེ་ཚོ་ལ་གཏོར་གྱི་ཡིན་ཟེར་དེ་རེད། གང་ལྟར་ཕར་ཅིག་སྡིགས་ར་སྤྲད་རེད་བ། འོ་དེ་ཚོ་ཤུགས་ལ་ཐད་ཀར་ད་སའུ་ཏི་ཨ་རེ་བྷི་ཡ་དང་ད་གང་ལྟར་དུ་བེ་རྒྱལ་ཁབ་དང་ཁོང་ཚོས་ད་སྡིགས་ར་དང་ཉེན་བརྡ་སྤྲད་རེད། ད་འདི་ག་རེ་ཟེར་ན་འདི་ད་ལྟ་ཧུ་ཐི་གི་ནས་དེ་རེད། ད་སའུ་ཏི་དེ་ད་སྣུམ་དང་དེ་ཚོ་ལ་གཏོར་སྐྱོན་བཏང་དཀའ་ངལ་མང་པོ་སྤྲད་ལོ་རྒྱུས་མང་པོ་ཡོད་རེད། ད་སྔོན་མ་ཟེར་བ། འོ་དེ་འདྲ་ཡང་མགོ་ནས་ཁོང་ཚོ་ད་བྱེད་ཀྱི་ཡིན་ཟེར་གང་ལྟར་ཕར་ད་ཁོ་ཚོ་ཉེན་བརྡ་བཏང་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཡང་ད་ང་ཚོ་ག་རེ་ཟེར་ད་2014་སྐབས་སུ་ད་ང་ཚོ་ཡེ་མེན་ནང་ལ་དེ་རེད། ད་ཆབ་སྲིད་ཀྱི་ད་ཡོ་ལང་ཤུགས་ཆེ་བོ་དེར་བརྟེན་བྱས་ད་ང་ཚོ་སའུ་ཏི་དང་ད་དེ་ག་རེ་ཟེར་ཧུ་ཐི་གཉིས་ལ་གང་ལྟར་རྙོག་དྲ་བྱུང་རེད་བ། འོ་དེ་འདྲ་ཡང་ད་ལྟའི་ཆ་ལ་མགོ་ནས་གང་ལྟར་ད་ཕར་ལས་ད་གང་ལྟར་ཉེན་ཁ་འདྲ་བོ་ཅིག་ཡོང་གི་འདུག་རེད་བ། ད་ཡིན་ན་དེ་འདྲ་བོ་དེ་ཡོང་གི་མེད། ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད། འོ། ད་ཉིན་དེ་ལ་དང་གོང་ཕེ་ཡ་ད་ང་ཚོ་ག་རེ་ཟེར་ན་དེ་ད་ཨ་རི་དང་ད་ཨི་ཇིབ་ཀྱི་གཏོར་སྐྱོན་བཏང་ཚར་རྗེས་ལ་ད་གང་ལྟར་ས་ཁུལ་ཕྱེད་ཀའི་ནང་ལ་ཡོད་རྒྱུ་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་ད་དེ་བྱེད་སྟངས་ད་གང་ལྟར་ད་སྐྱོན་བརྗོད་ཀྱི་བཟོ་འདྲ་ཤུགས་ཆེ་བོ་ཞེ་བོ་ཅིག་གང་ལྟར་ཅིག་བྱེད་འདུག་རེད་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་ཕེ་ཡ་ནང་ལ་ཡོད་རྒྱུ་ད་ཏུར་ཀི་གི་སྲིད་འཛིན་ད་ཨར་དུ་གན་གྱི་ངོས་ནས་ད་དེ་སྐྱོན་བརྗོད་ཤུགས་ཆེ་བོ་ཞིག་གང་ལྟར་བྱེད་རེད་བ། ད་དེ་སྐྱོན་བརྗོད་ག་རེ་ཟེར་ན་གང་ལྟར་ད་དཔེ་དེ་ད་དང་པོ་ད་ཨ་རི་དང་དབྱིན་ཇི་གི་བྱེད་སྟངས་དེ་དཔེ་དེ་ད་འགན་མ་འཁུར་བའི་བྱེད་སྟངས་ཟེར་བ་ཡིན་ནའང་རེད། ད་དཔེ་དེ་ད་གང་ལྟར་ད་ཚད་ལས་བརྒལ་བའི་གང་ལྟར་བྱེད་སྟངས་ཅིག་རེད་ཟེར་བ། ད་དེ་གི་བྱེད་སྟངས་དེ་གི་ཁྲིད་མདོ་མདོ་བྱས་ན་ང་ཚོ་མཚོ་དམར་པོ་ཡོད་ད་དངོས་གནས་ཀྱི་གང་ལྟར་ཁྲག་གི་གང་ལྟར་མཚོ་འདྲ་བོ་བཟོ་ཡ་དེ་རིགས་གང་ལྟར་ད་ཁོང་ཚོས་ཕར་ད་འགོ་ཚུགས་ཟེར་བ། འོ་དེ་འདྲ་སོང་ད་དེ་ཚོ་རྩ་བ་ཉིད་གང་ལྟར་འགྲིག་གི་མ་རེད་ཟེར་ན་ད་དེ་ཏུར་ཀི་སྲིད་འཛིན་ད་ཨེར་དུ་གན་གྱིས་དེ་རིགས་གང་ལྟར་སྐྱོན་བརྗོད་ཤུགས་ཆེ་བོ་རོ་ཞིག་བྱས་ཤར་བ། ད་སྤྱིར་བཏང་ད་ཨེར་དུ་གན་ད་དེ་མི་མགོ་གཉིས་པ་འདྲ་བོ་ཞིག་རེད། ཨ་ནི་དམིགས་སུ་བཀར་ད་ད་ལི་དེ་ད་ཨི་ཟི་རལ་དང་ད་པེ་ལི་སི་ཐན་གྱི་རྙོག་དྲ་དེ་འགོ་བཙུགས་བྱས་གང་ལྟར་ཁོ་ཡི་ད་མགོ་གཉིས་ལ་ནི་ད་མ་གང་ལྟར་ཁོ་ཡི་ད་དེ་ད་ཁ་ལོ་ད། ཁ་ལོ་ད་ང་ཚོ་དེར་བསམ་ཚུལ་ཁྱད་མཚར་བོ་རོ་བཤད་སོ་ར་ཡིན་ན་རེམ་ཏིས་ཁ་ལོ་ད་སྐད་ཆ་ཐེབས་དེབ་ད་མང་པོ་གང་ལྟར་ཅིག་ཁོ་བཤད་རོ་བ། འོ་དེ་ན་དེ་ད་དང་གོང་ད་ཁོས་དེར་སྐྱོན་བརྗོད་ཤུགས་ཆེ་རོ་ཅིག་གང་ལྟར་ཅིག་བྱས་ཤར་རོ། ཨ་ནི་ད་ཐིག་མཉམ་ད་ང་ཚོ་དང་གོང་ད་ཕའི་ཨིན་ཇི་དང་ཨ་རི་གི་བྱེད་སྟངས་འདི་ག་ལ་ད་ཨི་རན་གྱི་ནས་ཡང་ཞེ་དྲག་ད་ཁ་ལོ་ད་ནམ་རྒྱུན་གྱི་དེ་རིང་ད་ང་ཚོ་ཁོང་ཚོ་གི་ད་ཡ་ལན་དེ་དང་རོ་བ། འོ་དེ་འདྲ་བོ་ཅིག་གས་བྱས་མི་འདུག་ར། ད་སྤྱིར་བཏང་ད་ནམ་རྒྱུན་ཨི་རན་གྱི་ལམ་སང་ག་རེ་ཟེར་ན་ད་ལས་སླ་བོ་བཞག་གི་མིན། ཨ་ནི་དཔེ་དེ་ཁས་ལེན་ཅིག་ལོག་ཡིན་ཟེར་དེ་འདྲ་ཅིག་ལབ་གི་ཡོད་རེད། དེ་ནས་ད་གོང་ཕའི་ད་ཨི་རན་གྱི་ལབ་སྟངས་ལྟ་ན་ད་དེ་འདྲ་ཨ་རི་དང་ད་དབྱིན་ཇི་གཉིས་ཀྱི་བྱེད་དེ་ཏིག་ད་མཚམས་བཞག་དགོས་རེད་མདོག་མདོག་ཡིན་ནའང་རེད། ཡང་ཏིག་ཁ་ལོ་ད་ག་ད་ཕྱོགས་དེ་ད་ཨ་རི་དང་དབྱིན་ཇི་ཡིན་ནའང་རེད། ད་ཧུ་ཐི་ཚང་མ་ཕྱིར་ད་ཅིག་ཕྱིར་འཐེན་གྱི་བཟོ་ལྟ་ཕར་ཚུར་ག་ད་ད་ཅིག་བྱས་བྱས་བསམ་བློ་ཞིག་བཏང་དགོས་རེད་ལབ་དེ་རིགས་གང་ལྟར་པའི་སྐད་ཆ་ཞིག་བཤད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཨི་རན་གྱི་ཏིག་ད་ང་ཚོ་ཁ་ལོ་ད་ག་ད་ད་དྲག་པོའི་གི་ཐོག་ནས་ད་རྣམ་འགྱུར་དེ་ཏིག་མ་ད་ཁ་ལོ་ད་ཏིག་ཆུང་རུ་བཏང་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟ་གི་དེ་ཚོ་ལ་ཨི་རན་ཐད་ཀར་དེ་ག་ད་ཧུ་ཐི་ལ་རོགས་པ་བྱེད་གང་ལྟར་ད་དེ་གི་རྙོག་དྲ་ད་ག་ད་འཛུལ་ཡས་ཀྱི་འདོད་པ་མེད་དེ་ག་ལ་གང་འཚམ་གསལ་བོ་རོ་ཅིག་ཆགས་ད་ཤར་བ། ད་དེ་ནང་ལ་འཛུལ་བ་ན་ག་ཚོད་ཡིན་ད་རྙོག་དྲ་ད་ག་ཚོད་བྱས་ན་ཚོགས་མེད་གོ་གོ་ཚིར་བ། འོ་དེ་རིང་ནས་སྐད་ཆ་ཞིག་ད་ད་ལྟ་དེ་འདྲ་རོ་ཅིག་ཆགས་ཤར་བ། ད་ཡིན་ན་ག་ད་རྗེས་ལ་ཡང་ཨ་རི་དང་ཨི་རན་ཨ་རི་དང་དབྱིན་ཇི་གི་འདྲ་མ་ར་ཆགས་པ་ནས་ཡང་དེ་གཞུག་ནས་ཨི་རན་གྱི་ད་ག་ད་འདྲ་མ་ར་བྱས་དེ་རེད་ད། ཉེན་ཁ་རྒྱ་ཆེ་ཆེ་ཅིག་ཡར་ཐོན་རོ། ད་སྤྱིར་བཏང་ད་ལྟ་གི་ད་ཨི་རན་གྱི་ད་ཁོ་ཚོ་གི་ཐབས་ཇུས་དང་ནི་ཁོ་ཚོས་ད་ཕའི་དམག་སྤྱི་ཡིན་ན་མིན་ན་དེ་ག་རེ་ཟེར་ད་གང་ད་ཨི་རན་ཁོ་རང་ཐད་ཀར་དེ་ན་ད་རྙོག་དྲ་ན་འཛུལ་དགོས་མེད་རོ། ཨ་ནི་དེ་གི་ཚབ་ལ་ད་ཨི་རན་ཁོ་རང་གི་སྲས་བཞག་རྒྱུ་དེ་རེད། ད་ང་ཚོ་ཁ་ཆེ་གི་དམག་མི་ཚོ་ད་གང་ད་བེད་སྤྱོད་བྱས་ཀྱང་ཨ་ནི་ད་ཨི་རན་གྱི་དགྲ་དང་ཨི་རན་གྱི་གང་ད་ད་ཁོ་རང་ལ་མ་དགའ་བ་རྒྱལ་ཁབ་ཚོ་གང་ད་ཕར་ད་དཀའ་ངལ་སྤྲད་དེ་རིགས་ཀྱི་ཐབས་ཤེས་ད་ཨི་རན་གྱི་གང་ད་ད་ཁ་ཆེ་ས་ཁུལ་ན་གང་ད་སྔོན་མ་བཏིང་ན་ཨ་ནི་ད་ད་དེ་འདྲ་བོ་ཞིག་གང་ད་ཅིག་བྱེད་ད་ཤར་བ། འོ་དེ་མ་ཟད་ད་ཐད་ཀར་ད་དེ་ནང་འཛུལ་བའི་དེ་གང་ད་ད་པའི་ཁོ་ཚོ་ཡི་ད་ཅིག་རྣམ་འགྱུར་སོར་ཁས་ཅིག་བསྟན་གྱི་མི་འདུག་བ། ད་ཡིན་ན་ད་དེ་ཡང་དེ་གི་རྣམ་འགྱུར་དེ་ནས་འགྱུར་བ་ཡོང་ཟེར་བ། ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤར་རོ། ད་དེ་ཡིན་ད་ད་ངོ་ཕེ་ད་ད་ཨེ་ཇི་དང་ཨ་རི་གི་གཏོར་ཚར་རྗེས་ད་ར་ཤི་ཡ་ནས་དེ་ག་ལ་སྐྱོན་བརྗོད་འདྲ་བོ་ཞེ་བོ་ཞིག་གང་ད་བྱས་ཤར་བ། ད་དེ་ཡང་རྦད་དེ་འགན་མ་འཁུར་བྱེད་སྟངས་སོར་རེད། ཡང་མེད་ག་ད་ད་དེ་རྦད་དེ་ས་ཁུལ་ད་ག་རང་གི་ཞི་བདེ་དང་རྦད་དེ་ག་རེ་ཟ་དེ་ཕེ་བདེ་འཇགས་ལ་ག་ད་ད་བསམ་བློ་མ་བཏང་གི་ཐོག་ནས་རྦད་དེ་ད་དེ་བྱས་བར་དུ་དེ་རིགས་ག་ད་སྐྱོན་བརྗོད་ཞེ་བོ་བྱས་རོ། ཨ་ནི་དེ་སྐྱོན་བརྗོད་ཞེ་བོ་བྱས་མ་ཚད་ད་ད་ངོ་ད་ཨ་རི་དང་ད་དབྱིན་ཇི་གི་ག་ད་བྱེད་སྟངས་དེ་དང་། བྱེད་སྟངས་དེའི་སྒང་ལ་ད་གང་ལྟར་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ཀྱི་དེར་ད་ཚོགས་པ་ནང་གང་ལྟར་ཛ་དྲག་གི་ཚོགས་འདུ་ཚོགས་ཡོད་ལ་དེ་རིགས་གང་ལྟར་ཕེ་ཅིག་ད་རེ་སྐུལ་ཚ་ད་ར་ཤི་ཡ་གང་ལྟར་ཅིག་ཤེས་ཟེར། འོ་དེར་ད་གང་ལྟར་ག་རེ་མ་སོང་ད་ད་གོང་ཕེ་ད་ཨ་རི་དང་དབྱིན་ཇི་བྱེད་སྟངས་དེ་ག་ལ་ད་རྒྱལ་ཁབ་ག་ལ་ག་ལ་དེ་རིགས་ཀྱི་གང་ལྟར་དེ་བས་ བསམ་ཚུལ་ཤུགས་ཆེ་བོ་བཤད་བྱས་རེད་བ། འདི་མཉམ་དུ་ད་ང་ཚོ་ད་ནུབ་ཕྱོགས་རྒྱལ་ཁབ་ཚོ་ཡང་མང་ཆེ་བ་ད་ཨ་རི་དང་ད་དབྱིན་ཇི་བྱེད་སྟངས་དེ་ལ་ཁོང་ཚོ་རྒྱབ་སྐྱོར་གང་ལྟར་ཅིག་བྱེད་རོགས། ད་དཔེར་ན་ད་ང་ཚོ་ཁེ་ན་ཌ་དང་ད་སྲིད་འཛིན་དེ་ད་ཇ་སི་ཊིན་ཊུ་ཌོ་ངོས་ནས་གང་ལྟར་ད་དེ་བྱེད་སྟངས་དེ་འགྲིག་གི་ཡོད་པའི་བཟོ་ར། ཡང་མ་དེའི་སྒང་ལ་གང་ལྟར་ད་དཔེ་དེ་ཁེ་ན་ཌ་དེ་ད་དཔེ་ཨ་རི་དང་དབྱིན་ཇི་མཉམ་དུ་དཔེ་དེ་ད་དཔེ་གཏོར་ཁ་འགྲོ་མི་ཡོང་གང་ལྟར་ད་ཁོ་ཚོ་རྒྱབ་ལོགས་ལ་གང་ལྟར་རམ་འདེགས་བྱེད་མཁན་མ་ཁོ་ཚོ་རྒྱབ་ལོགས་ལ་གང་ལྟར་ད་རོགས་པ་བྱེད་མཁན་གང་ལྟར་རྒྱལ་ཁབ་ཡིན་པའི་བཟོ་ར། དེ་ཡིན་པ་ཙམ་པ་ཅིག་གང་ལྟར་ད་རུང་མུ་མཐུད་བྱེད་ཀྱི་ཡིན་ཟེར་གང་ལྟར་དཔེ་རྣམ་འགྱུར་ཅིག་གང་ལྟར་ཅིག་བསྟན་བྱས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་འདི་ཟེར་གང་ལྟར་ད་རྡོག་རྡོག་བཤད་ན་གང་ལྟར་ད་ང་ཚོ་ད་ལྟ་གི་འཛམ་གླིང་ཆབ་སྲིད་དེ་ད་གྲང་དམག་འདྲ་བོ་ཞིག་ཆགས་བསྡད་ཤག་རྡོག་རྡོག་བཤད་ན་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་གཅིག་བྱས། ཨ་ནི་ད་ཕར་ཕྱོགས་དེ་ལ་ད་ང་ཚོ་འདི་ད་ཨེ་ཤི་ཡའི་ལབ་རེད་མ། ང་ཚོ་ཁ་ཆེ་དེ་ཚོ་གང་ལྟར་ཅིག་དཔུང་སྒྲིག་རེད་བ། འོ་དེ་རེད། ད་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ཚོ་ལ་ད་ང་ཚོ་ད་ལྟ་འཛམ་གླིང་གི་ཆབ་སྲིད་དེ་ཞེ་པོ་ཞིག་ད་དཔེ་དེ་འཁྲུག་པོ་ཞེ་པོ་ཞིག་ལབ་རེད་མ། གང་ལྟར་ཞེ་པོ་ཞིག་གང་ལྟར་ད་དཔེ་དེ་ཛ་དྲག་པོ་ཞིག་གང་ལ་གང་ལྟར་ཅིག་བསྡད་ཤག་རེད་བ། ད་དཔེར་ན་ད་མདང་དགོང་དེ་རེད། ད་ང་ཚོ་ཡེ་མེན་གྱི་ད་དཀའ་ངལ་དེ་ཤུགས་ཆེ་བོ། ད་ཁ་ས་དེ་ཨི་ཟི་རལ་དང་པེ་ལི་སི་ཐན་གྱི་རྙོག་དྲ་དེ་ཤུགས་ཆེ་བོ་ཞུ་རུ་འགྲོ། ཨ་ནི་དེ་མཉམ་དུ་ད་ང་ཚོ་པའི་ཧུ་ཐི་དང་ཨ་རི་དང་དབྱིན་ཇི་དེ་ཚོ་རྙོག་དྲ་དེ་ཤུགས་ཆེ་རུ་བ། ད་དེ་མཉམ་དུ་ད་དེ་རིང་དེ་ད་ང་ཚོ་ཐའེ་ཝན་གྱི་ནང་ལ་ད་དེ་རིང་སྲིད་འཛིན་གྱི་འོས་བསྡུ་དེ་གང་ལྟར་ཅིག་བྱེད་རུ་བ། ཨ་ནི་དེ་བྱེད་པ་ཙམ་ད་དེ་རིང་ད་ང་ཚོ་ད་ང་ད་རྒྱ་གར་ལ་ཡོད་རུང་ད་ང་ཚོ་རྒྱ་གར་རི་ཕལ་ཆེར་ད་ཆུ་ཚོད་8་པ་ཚོ་ད་སྲིད་འཛིན་འོས་བསྡུ་གི་ད་འབྲས་བུ་དེ་ག་ད་ང་ཚོ་དེ་གྲུབ་འབྲས་དེ་མར་ཐོན་གྱི་ཟེར་བ། འོ་དེ་ར་སོང་ད་དེ་བས་དེ་ད། ཞེ་པོ་གལ་ཆེ་རོ། ད་དེ་ཁ་ལོ་ད་ལོ་རྒྱུས་ནང་སྐད་གི་དེ་འདྲ་གི་སྲིད་འཛིན་འོས་བསྡུ་སོང་ཙང་ཨ་ནི་དེ་ལ་གཞིགས་པའི་ཡང་ཕའི་ཆབ་སྲིད་ཀྱི་འཕོ་འགྱུར་ཅིག་སླེབས་སྲིད་རོ། ཁ་ཚ་ད་དེ་ལ་གཞིགས་པའི་ཡང་རྒྱ་ནག་གི་ནས་ཕའི་ཐའེ་ཝན་ལ་རྙོག་དྲ་བཤད། ཐའེ་ཝན་ལ་ད་དྲག་པོའི་སྡིགས་ར་སྤྲད་དེ་ཞེ་པོ་ཞིག་འགོ་ཚུགས། ད་དཔེར་ན་ད་དེ་རིང་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་ཁ་སུ་རྒྱ་ནག་གི་དེ་རིང་གནམ་གྲུ་དེ་ད་ཐའེ་ཝན་དམག་གི་གནམ་གྲུ་ད་ཐའེ་ཝན་གྱི་བར་སྣང་དུ་འཕུར་ཡོང་གི་དེ་རིང་གང་ལྟར་གནས་ཚུལ་དེར་ཐོན་གྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་འཛམ་གླིང་གི་ཆབ་སྲིད་འཕོ་འགྱུར་ལབ་རེད་མ། གང་ལྟར་ད་དེ་ད་ང་ཚོ་འགྱུར་བ་དེ་ཞེ་པོ་ཛ་དྲག་པོ་ཞེ་པོ་ཞིག་གང་ལྟར་ད་ཅིག་ཞེད་སྣང་ཚ་བོ་འདྲ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། དེ་ཆ་ད་ནི་ང་ཚོ་མཐའ་མ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཆོད་འདུག་ལ། དེ་ན་དེ་ད་མདང་དགོང་ད་ང་ཚོ་སྤྱི་ཟླ་དང་པོ་ཚེས་12་ཀྱི་ཉིན་དེ་ལ་ད་དབྱིན་ཇི་དང་ཨ་རི་གཉིས་ཀྱི་ནས་ག་རེ་བྱས་ནས་དེ་འདྲ་གི་ད་ཐག་གཅོད་གལ་ཆེ་བོ་ཞིག་རེད་བ། ཡང་མིན་ན་གང་ལྟར་ཁོང་ཚོས་དེ་འདྲའི་གང་ལྟར་གོམ་པ་ཤུགས་ཆེ་བོ་བརྒྱབ་བྱས་ནས་དེ་འདྲའི་ཧུ་ཐི་གི་དམག་སྒར་དང་ཡང་མིན་ན་ཧུ་ཐི་གི་མཚོན་ཆ་ཤ་ཚ་ལ་གཏོར་རྒོལ་གྱི་ད་གནད་འགག་དང་ཡང་མིན་ན་དེ་གི་ད་ང་ཚོ་ཁ་ལོ་ད་ཐབས་ཇུས་རང་བཞིན་ལ་འདི་ག་ཚད་ག་རེ་བྱས་ནས་འདི་གལ་ཆེ་བོ་ཆགས་ཡོད་ལབ་མཁན་དེ་སྐོར་ལ་ད་ངས་ཐུང་ཐུང་ཅིག་བཤད་ན་བསམ་འདུག་ཨོ། ད་འདི་ག་རེ་ཟེར། ད་འདི་ད་ག་རེ་ཟེར། འདི་ད་སྤྱིར་བཏང་ད་ང་ཚོ་ད་ཧུ་ཐི་གི་ནས་དེ་རེད། ད་ང་ཚོ་མཚོ་དམར་པོ་ནང་ལ་དེ་རེད། ད་རྒྱལ་སྤྱིའི་གི་མཚོ་ལམ་ལ་དཀའ་ངལ་འཕྲད། ཨ་ནི་དེ་རེད་རྒྱལ་སྤྱིའི་གི་གྲུ་གཟིངས་ལ་དཀའ་ངལ་འཕྲད་གི་ད་རྒྱུ་མཚན་འདྲ་བོ་དང་ཡང་མིན་འདི་ག་ལ་ཁོང་ཚོས་ད་འགྲེལ་བཤད་ག་རེ་བྱས། ད་འདི་ག་རེ་ཟེར། པེ་ལི་སི་ཐན་གྱི་མི་མང་ལ་གདུང་སེམས་མཉམ་སྐྱེད་བྱས། ཡང་མིན་དེ་ད་ང་ཚོ་ཨི་ཟི་རལ་གྱི་ནས་དེ་རེད། ད་ག་རེ་ཟེར་བས་ད་གྷ་ཛ་ནང་ལ་བཙན་འཛུལ་བྱས་དེ་ལ་བརྟེན་བྱས་ནས་ཁོང་ཚོ་ཅིག་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། དེ་ན་ད་ད་ལྟ་གི་དུས་ཚོད་ལ་ད་གང་ལྟར་རྡོག་རྡོག་བཤད་ན་གང་ལྟར་ཕྱོགས་ཚང་མ་གང་ལྟར་སོ་སོ་གི་ཁེ་བཟང་དང་སོ་སོའི་གང་ལྟར་གོ་སྐབས་གང་ལྟར་ད་གང་ལྟར་སྒུག་དེ་ནས་དེ་རིང་གང་ལྟར་ད་རྒྱལ་ཁབ་དང་དེ་འདྲའི་གང་ལྟར་ཚོགས་པ་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཧུ་ཐི་གི་ནས་ད་དེ་འདྲའི་གོ་སྐབས་ལེན་གྱི་ད་གོ་སྐབས་ག་རེ་ལེན་གྱི་ཟེར་ན། ད་དང་པོ་ད་གང་ལྟར་ཁོང་ཚོ་བས་ཕའི་ནང་ལ་ད་ག་རེ་ཟེར་དེ་ད་ཁ་སང་དང་པོ་ད་ཁོང་ཚོ་འགྲེལ་བཤད་ག་རེ་བྱས་ཟེར་ན། ད་དེ་ཨི་ཟི་རལ་གྱི་གྲུ་གཟིངས་དང་ཨ་ནི་ཨི་ཟི་རལ་ནང་ལ་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་ལ་མ་གཏོགས་གཞན་མ་ལ་གཏོར་གྱི་མེད། ཁོང་ཚོས་ད་འགྲེལ་བཤད་རྒྱག་རེད། དེ་ནས་ད་དེ་གི་རྗེས་ནས་ཁོང་ཚོ་བས་དེ་གཏོར་ཡ་དེ་ལ་ཚད་གཞི་གད་མོ་དང་ཁོང་ཚོ་འདྲ་མ་འདྲ་ཚང་མ་གཏོར་གྱི་འདུག་ག་ད་དཔེར་ན་ད་ཨི་ཟི་རལ་གྱི་གྲུ་གཟིངས་དང་ཨི་ཟི་རལ་གྱི་རྒྱལ་ཁབ་ལ་ཅ་ལག་དབོར་མཁན་གྲུ་གཟིངས་ཙམ་མ་ཡིན་པ་རྒྱལ་ཁབ་འདྲ་མ་འདྲ་གི་གྲུ་གཟིངས་ལ་ཁོང་ཚོ་དཀའ་ངལ་སྤྲད་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ཁོང་ཚོས་གོ་སྐབས་ལེན་གྱི་རེད། གོ་སྐབས་ག་རེ་ལེན་གྱི་རེད་ཟེར་ན། ད་གང་ལྟར་ཕ་གི་ལམ་པ་བཀག་བྱས་ཨ་ནི་འཛམ་གླིང་རྒྱལ་སྤྱི་ཚང་མ་ལ་དཀའ་ངལ་འཕྲད་བཟོས་ཡོད་རེད་བ། འཛམ་གླིང་རྒྱལ་སྤྱི་ཚང་མ་ལ་དཀའ་ངལ་ད་དཔལ་འབྱོར་ཐོག་ནས་དཀའ་ངལ་འཕྲད་པ་ན་འདི་སྐབས་སུ་རྒྱལ་སྤྱི་ཚང་མ་འུ་ཐུག་བྱས་ཨ་ནི་ཨི་ཟི་རལ་ལ་གནོན་ཤུགས་སྤྲད་ཉེན་ཁ་ཡོད་རེད། ད་ཨི་ཟི་རལ་གྱིས་གྷ་ཟ་དེ་བཙན་འཛུལ་བྱས་ཏེ་ད་མཚམས་བཞག་དགོས་འདུག་ལབ་ཀྱི་ཡིན་ན་རེད། འདི་གང་ལྟར་ད་དེའི་སྒང་ལ་གང་ལྟར་འགྱུར་བ་ཞིག་བཏང་དགོས་འདུག་ལབ། དེ་གང་ལྟར་བརྒྱ་ཆ་བརྒྱ་སླེབས་ཡོད་རེད། ཁ་ས་དེ་ད་ལྟ་དེ་ཚོ་ལ་ག་རེ་ཟེར་ང་ཚོ་དེ་བས་ད་ཨི་ཟི་རལ་གྱི་དེར་གཏོར་སྐྱོན་བཏང་ད་ཨི་ཟི་རལ་གྱི་དཀའ་ངལ་སྤྲད་དེ་ལ་ད་གནོན་ཤུགས་སྤྲད་མཁན་དེ་རྒྱལ་ཁབ་ཚང་མ་གི་གནོན་ཤུགས་སྤྲད་ཡོད་མ་རེད། ག་ས་རྒྱལ་ཁབ་ཚང་མ་ལ་འདི་གི་ཤུགས་རྐྱེན་ཟེར་གལ་སྤྲད་ཡོད་མ་རེད་བ། ད་ཡིན་ན་ད་ག་རེ་ཟེར་ཧུ་ཐི་ངོས་ནས་དེར་ད་མཚོ་དམར་པོ་ནང་ལ་ད་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཚང་མ་བཀག་པ་ཡིན་ན་ཨ་ནི་འདི་གི་འཛམ་གླིང་རྒྱལ་ཁབ་ཚང་མ་ལ་དཀའ་ངལ་སྤྲད་ཡོད་རེད། ད་དཔེར་ན་ཨེ་ཤི་ཡ་རེད། ཁ་ཆེ་ལུང་པ་རེད། ཨ་ནི་ད་ང་ཚོ་ག་རེ་ཟེར་དེ་རྐྱང་གལ་ཆེ་ཡུ་རོབ་རྒྱལ་ཁབ་ག་ཚོད་ལ་འདི་དཀའ་ངལ་སྤྲད་ཡོད་རེད། ག་རེ་ཟེར་ན་ད་ཅ་ལག་དེ་ཚོ་ད་ནམ་རྒྱུན་ཉི་མ་གཅིག་ལ་སླེབས་ན་ད་དེ་ཉི་མ་བདུན་ཕྲག་གཅིག་རྗེས་ལ་ཁོ་སླེབས་ཡོད་རེད། ད་ཨ་ཧྥི་རི་ཀ་ཚང་མ་སྐོར་རྒྱབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཅ་ལག་སླེབས་མ་སླེབས་སྐབས་སུ་ཨ་ནི་ཚོང་ག་ང་ཚོ་ཁྲོམ་རའི་གི་ད་ཟས་གོང་དང་ཚང་མ་འཕར་གྱི་ཡོད་རེད། ད་སྣུམ་གོང་ཚད་ག་ཚོད་འཕར་ཡོད། ད་དཔེར་ན་ང་ཚོ་ད་དེ་རིང་དུ་ཕལ་ཆེར་སོ་སོ་ད་ས་གནས་སོ་སོ་རྒྱལ་ཁབ་ཚོ་ད་ཕལ་ཆེར་སྣུམ་གོང་ཚད་དུ་འཕར་ཚར། འདི་ག་རེ་ཟེར་ན་སྣུམ་མང་ད་ག་ལ་གང་འཚམ་ཕར་མཚོ་བརྒྱུད་ནས་སླེབས་ཡོད་རེད་བ། འོ་དུས་ཚང་མ་ཁོ་ཚོ་བཀག་ཡི་སྐབས་སུ་ཨ་ནི་འདི་གང་ད་འཛམ་གླིང་རྒྱལ་སྤྱི་ཚང་མ་ལ་གང་ད་ཁོ་ཚོ་གནོན་ཤུགས་གང་ད་སྟེར་བ། འོ་དེ་འདྲའི་དཀྱིལ་ནས་ཚང་མ་ལངས་ཀྱི་གང་ལྟར་ད་ཨི་ཟི་རལ་གནོན་ཤུགས་སྤྲད་དེར་ཆེད་དུ་ཁོ་ཚོ་བྱས་ཡོད་དེ་གསལ་པོ་གསལ་རྐྱང་རེད་བ། འོ་དེ་འདྲའི་གནད་འགག་ཅིག་ད་ཨ་རི་དང་དབྱིན་ཇི་ངོས་ནས་ད་ཧུ་ཐི་ལ་གང་ལྟར་ད་དཀའ་ངལ་དེ་ཅིག་བཏང་སྤྲད་དེ་ཞེད་སྣང་ཚ་པོ་རེད། དེ་ན་ད་ཞེད་སྣང་ཚ་པོ་མིག་བཙུམ་བྱས་ནས་གཏོར་རེད་བ། ད་དེ་ཚོ་བཤད་ན་གང་ལྟར་ ཧུ་ཐི་ལ་གང་ལྟར་གོ་སྐབས་དེ་སྤྲད་ཀྱི་ཡོད་མ་རེད་བ། ཨ་ནི་ཧུ་ཐི་ཙམ་མ་ཡིན་པ་དང་ཧུ་ཐི་གི་རྒྱབ་ལོགས་ལ་དེ་འདྲ་འཆར་གཞི་དེ་ཉེ་གང་ལྟར་ཨི་རན་ལ་གང་ལྟར་དེ་གི་གོ་སྐབས་དང་ཡང་མིན་ན་ཁོང་ཚོ་གི་འཆར་གཞི་དེ་ལམ་ལྷོང་མ་འགྲོ་ཡ་ཆེད་དུ་ཨ་ནི་མདང་དགོང་གི་གཏོར་སྐྱོན་དེ་བཏང་ཡ་རེད་བ། ད་སྤྱིར་བཏང་དེ་གཏོར་སྐྱོན་དེ་བཏང་ཡ་དང་དེ་གཏོར་སྐྱོན་བཏང་ཚར་རྗེས་ལ་ཉེན་ཁ་དང་ཕའི་ནང་ལ་ད་གནས་ཚུལ་ཛ་དྲག་པོ་ག་ཚོད་ཡོང་མིན་དེ་ཁོ་ཨ་རི་དང་དབྱིན་ཇི་གཉིས་ཀྱིས་མགོ་ཚོས་ཀྱི་ཡོད་རེད། དེ་མགོ་ཚོས་ཀྱིན་ཚུལ་ལ་གཏོར་བའི་སྐབས་སུ་གང་ལྟར་ད་གང་ལྟར་ཧུ་ཐི་གི་དེ་རིང་གང་ལྟར་འཆར་གཞི་ཞིག་བཏིང་ཡོད་ལ་བརྟེན་རྗེས་ཨ་ནི་ད་དེ་གང་ལྟར་གཏོར་སྐྱོན་རོགས་ཅིག་གང་ལྟར་ཅིག་ཆགས་ད་ཤེར་བ། ད་དེ་མཉམ་ད་རུང་ད་ཁར་ས་དེ་ད་ཧུ་ཐི་གི་ནང་ད་ཁོང་ཚོ་ད་ཕའི་འཆར་གཞི་དང་ཁོ་རང་ཚོའི་ད་ཕའི་ཐབས་ཇུས་ཤེར་བ། འོ་དེ་ད་རུང་ཁོང་ཚོ་མུ་མཐུད་ལག་ལེན་བསྟར་ཡིན་དེ་ག་ད་རྣམ་འགྱུར་བསྟན་གྱི་འདུག་བ། དེ་ཁོ་ཚོ་དེ་ཆགས་ན་ད་གི་ད་ཨ་རི་དང་དབྱིན་ཇི་ག་ད་གཏོར་གི་ལ་རེད་བ། འོ་དེར་སོང་ད་དེ་ད་ད་རུང་ང་ཚོ་རྗེས་ལ་ལྟ་ཡ་ཨ་ནི་ད་རུང་དེ་ལ་ཡང་ད་ཕའི་ཅིག་བྱས་ན་ཞེད་སྣང་ཚ་དར་ཡོང་བ་དེ་རེད། ད་ཉེན་ཁ་དེ་རེད་བ། ད་དེ་འདྲ་ཡོང་གི་མེད་ད་ང་ཚོ་ད་སང་ཉིན་ནང་ཞིག་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤེར་འོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ཨི་ཟི་རལ་ད་ལྟ་ང་ཚོ་པེ་ལི་སི་ཐན་གྱི་རྙོག་དྲ་དེ་ཡིན་ནའང་རེད། དེ་རིང་ད་ལྟ་ང་ཚོ་ཨ་རི་དང་ད་དབྱིན་ཇི་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ཧུ་ཐི་གི་དེ་ད་རྙོག་དྲ་དང་འབྲེལ་ཡོད་ད་གང་ལྟར་དེ་གནད་དོན་དེ་སྐོར་ལ་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་རྗེས་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོས་སོང་། ཚང་མས་ཅིག་གཟིགས་རོགས་ཞུ་ལ། འོ་ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།